ཚང་མ་ལ་རྩ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ཉེ་སྔོན་རྒྱ་གར་ནང་གི་གལ་ཆེའི་ནང་པའི་གནས་མཆོག་རྡོ་རྗེ་གདན་དུ་གནས་སྐོར་ལ་སྐྱོད་སྐབས་ངོས་ལ་ཕོ་རྒྱུའི་གཉན་ནད་ཚབས་ཆེན་ཞིག་ཕོག་བྱུང་། ན་ཟུག་ཧ་ཅང་ཆེ་བའི་རྐྱེན་གྱིས་དེ་གར་གཏན་འཁེལ་བྱས་པའི་བཀའ་ཆོས་ཀྱི་རིམ་པ་ཁག་ཆ་ཚང་མེད་པ་བཟོ་དགོས་བྱུང་། སྐབས་དེར་མི་མང་སྟོང་ཕྲག་མང་པོ་བཀའ་ཆོས་ལ་ཕེབས་པ་དང་། ས་ཐག་རིང་པོ་ནས་ཡོང་བའི་མི་མང་པོར་བློ་ཕམ་ཧ་ཅང་ཆེན་པོ་བཟོས་པར་ངོས་ནས་དགོངས་སེལ་ཞུ་དགོས་བྱུང་། གང་ལགས་ཤེ་ན། ངོས་རང་ཛ་དྲག་ངང་སྨན་ཁང་ཞིག་ལ་བསྐྱོད་དགོས་བྱུང་བ་དང་། དེ་ཡང་རྒྱ་གར་གྲོང་གསེབ་ཀྱི་ས་ཁུལ་སྐྱོ་ཤོས་མང་པོ་བརྒྱུད་འགྲུལ་བྱེད་དགོས་བྱུང་། ཚང་མ་ལ་བདེ་མོ་བྱེད། རྗེས་མ་རྩ་ལྷག་པ་ལ་ཧ་ར་མཇལ་ཡོང་།